སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་ཐེངས་དགུ་པ་དབུ་འཛུགས་ཞུ་ཡ་ཡིན། ད་གསུམ་བཅུའི་དུས་དྲན་ཟེར་བ་འདི་ང་ཚོ་བོད་མི་ཚང་མས་ད་དུས་ནམ་ཡང་བརྗེད་དུ་མེད་པའི་དུས་དྲན་གལ་ཆེན་པོ་ཆགས་བསྡད་རེད། ཡིན་ན་ཡང་ད་དེ་དང་མཉམ་དུ་ད་ཡིད་སྐྱོ་བ་ཟེར་ན་མི་འདུག་གནས་སྟངས་སྡུག་པ་ཟེར་ན་མི་འདུག་གང་ལྟར་ང་ཚོ་བོད་ནང་གི་བོད་མི་རྣམ་པ་ཆགས་བསྡད་རེད། ཕྱི་ཟླ་གསུམ་པ་འགོ་བཙུགས་པ་དང་བོད་ནང་ལོགས་ལ་དམ་དྲག་བྱེད་ཡ་ཤུགས་ཆེ་རུ་གཏོང་ཡ། དེ་ག་ནང་བཞིན་གྱི་ད་ང་ཚོ་གོ་ཚོད་བྱས་པ་ཡིན་ན། བོད་ནང་ལོགས་ལ་མཐོ་སློབ་ཁག་གི་སློབ་ཕྲུག་དེ་ཚོ་གསུམ་བཅུའི་དུས་དྲན་གྱི་ད་ཕྱི་ཟླ་གསུམ་པའི་ནང་ལོགས་ལ་ཕྱི་ལོགས་ལ་དགོངས་ཞུ་གནང་ནས་དགོངས་ཞུ་ཕེབས་མི་ཆོག་ཡ། ཨ་ནི་དེ་ག་ནང་བཞིན་གྱི་འདུ་འཛོམས་བྱེད་ཡ་དང་ནི་སོ་སོའི་གི་བསམ་ཚུལ་བསྟན་ཡ་གི་གོ་སྐབས་མེད་པ། ནི་ས་གནས་ཁ་ཤས་དང་དགོན་སྡེ་ཁ་ཤས་ནང་གསུམ་བཅུའི་དུས་དྲན་ཟེར་ནས་ཟླ་བ་གསུམ་པ་ཆ་ཚང་ད་སློབ་གསོ་སྤེལ་ཡ་གི་ལས་འགུལ་སྤེལ་བསྡད་ཡ་དེ་འདྲའི་གི་ད་གནས་སྟངས་བྱུང་བསྡད་ཤག་དེ་ནི་དེ་ད་ང་ཚོ་ངོས་ནས་ཉིན་མོ་དེ་གལ་ཆེན་པོ་ཅིག་བརྩི་དགོས་པ་རེད་དེ། དེ་ག་ནང་བཞིན་རྒྱ་ནག་གི་ཕྱོགས་ནས་ན་བོད་ནང་ལོགས་ལ་དམ་དྲག་ཤུགས་ཆེ་རུ་གཏོང་བསྡད་ཡ་ཅིག་དེ་ཡིན་དུས་རྒྱ་ནག་གིས་དེ་འདྲའི་གནང་ཡ་དེ་རྒྱ་ནག་ངོ་གནོང་བའི་ཆ་ནས་སོ་སོ་ལ་ངོ་གནོང་ཡོད་པའི་ཆ་ནས་དེ་འདྲའི་གནང་དགོས་རེད་བསམ་གྱི་ཡོད། ཁོ་རང་དབང་ཡོད་པ་ཡིན་ན་སྐབས་དེ་དུས་ཀྱི་བོད་མི་མང་ཚོགས་ཀྱི་བསམ་ཚུལ་དེ་ཉན་ཐུབ་པ་ཡིན་ན་ཁོ་གནས་ཚུལ་དེ་ཆ་ཚང་རྟོགས་ཀྱི་རེད་པ། དེ་མ་ཡིན་པར་དྲང་གནས་རང་གི་ཐོག་ནས་ད་ལོ་ངོ་66གི་རིང་ལ་དེ་འདྲའི་མུ་མཐུད་ནས་གནང་བསྡད་ན་ག་ཚོད་བར་དུ་ཆོག་གི་རེད། ག་ཚོད་བར་དུ་གནས་ཀྱི་རེད་ཟེར་དེ་ང་ཚོ་དྲི་བ་ཅིག་དེ་ཆགས་བསྡད་འདུག་ང་ཚོ་སྤྱི་ཡོངས་ཀྱི་གནས་སྟངས་ཀྱི་བལྟས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཕེབས་ཡ་དེ་ཨ་ནི་དུས་རྒྱུན་དུ་ནས་ད་ང་ཚོ་ཆོས་ཕྱོགས་ནས་ནང་པའི་གི་དེ་ནང་ནས་བོད་ནང་པ་གི་ཁོ་འགྲོ་སྟངས་གཅིག་གི་ཐོག་ནས་འགྲོ་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། ལྷག་པར་དུ་ཡང་སྲིད་ཟེར་ཡ་དེ་སྐུ་གོང་མའི་གི་མཛད་པ་འཕྲིན་ལས་མཐའ་སྐྱོང་གནང་མཁན་ཞིག་དེ་འདྲ་ཅིག་དགོས་ཡ་གི་གནས་སྟངས་ཆགས་བསྡད་རེད། དེ་འདི་ཆབ་སྲིད་ཀྱི་དགོས་མཁོ་དང་འབྲེལ་བའི་ཐོག་ནས་དེ་ལག་པ་བཅངས་བསྡད་ན་རྒྱལ་སྤྱིའི་སྤྱི་ཚོགས་རེད། བོད་ནང་རེད། ལྷག་པར་དུ་རྒྱ་ནག་མི་མང་གིས་དེ་ལ་ཡིད་ཆེས་བྱེད་མི་ཐུབ་པའི་གི་གནས་སྟངས་དེ་གསལ་པོ་ཆགས་བསྡད་རེད། དེ་ཡིན་དུས་དེའི་ཐོག་ནས་ད་ང་ཚོ་གིས་སྒྲུབ་དགོས་ཡ་གི་གནས་ཚུལ་ཁ་ཤས་ཅིག་ཆགས་བསྡད་རེད། ཕྱི་ལོ་2011ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་ནས་ཡང་སྲིད་ཕེབས་ཕྱོགས་སྐོར་ལ་ཡོངས་ཁྱབ་ང་ཚོ་ཡིག་ཆ་ཅིག་གསལ་བསྒྲགས་གནང་ཡོད་རེད། དེའི་ནང་ལོགས་ལ་༸སྐྱབས་མགོན་རིན་པོ་ཆེ་གིས་ངོས་རང་རྒྱལ་བ་དགེ་འདུན་གྲུབ་པའི་སྐུ་ཚེ་གི་དུས་ཚོད་ཕེབས་པ་ཡིན་ན་ཨ་ནི་ཡང་སྲིད་ཕེབས་དགོས་མི་དགོས། ཡང་སྲིད་ངོས་འཛིན་བྱེད་ཕྱོགས་དེའི་གནས་སྟངས་དེ་ཚོ་ཡིག་འཇོག་ཡིག་ཐོག་ནས་གསལ་པོ་འཇོག་གི་ཡིན་ཟེར་ནས་བཀའ་ཕེབས་རེད། ད་ད་ལྟ་ཉེ་ཆར་ཕྱག་དེབ་དེ་ནང་ལོགས་ལ་ཡང་སྲིད་སྐོར་ལ་ད་དགུང་ལོ་90ཕེབས་པའི་མཚམས་ལ་ཡང་སྲིད་ཀྱི་ཐོག་ལ་ཁ་གསལ་པོ་བྱས་ནས་༸སྐྱབས་མགོན་རིན་པོ་ཆེ་གིས་གསལ་བསྒྲགས་གནང་ཡག་གི་དེ་འདྲའི་ཅིག་དགོངས་གཞི་ཅིག་འདུག་དེ་ནི་དེ་འདྲའི་གི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡང་སྲིད་ཕེབས་ཕྱོགས་ཀྱི་ཐོག་ལ་ད་ང་ཚོ་མྱུར་པོ་གི་ཐོག་ནས་ཁ་གསལ་པོ་དང་ཨ་ནི་དེ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཅིག་ངོས་འཛིན་གསལ་པོ་ཡོང་ཐུབ་ཡག་གི་ང་ཚོ་ཐབས་ལམ་འདྲ་མ་སོང་ན་མྱུར་པོ་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་དེ་དེ་རིང་གོ་སྐབས་འདི་བརྒྱུད་ནས་ཅིག་ཞུ་ཡ་ཡིན། ཨ་ནི་ད། སྐབས་16པའི་བཀའ་ཤག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ཐོག་བཙན་བྱོལ་བོད་མིའི་གཞུང་དངུལ་འདུ་འགོད་དང་ལོ་འཁོར་སྔོན་རྩིས་དངུལ་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དོན་ཚན་8པའི་ནང་གསེས་དང་པོའི་ཆ་རྐྱེན་འོག་བོད་མི་མང་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2025-26ལོའི་སྔོན་རྩིས་འཆར་འབུལ་ཞུ་རྒྱུ་དང་། དཔལ་ལྡན་ཚོགས་གཙོ་མཆོག་སྟངས་འཛིན་འོག་ལས་ཁུངས་རེ་རེ་བཞིན་བཀའ་འཁྲོལ་ཞུ་རྒྱུ་ཡིན། རོགས་དངུལ་རྣམས་དུས་དང་རྣམ་པ་ཀུན་ཏུ་བར་ཆད་ཡོང་མི་སྲིད་པ་མིན་སྟབས། བོད་མིའི་སྒྲིག་འཛུགས་ཀྱི་འགྲོ་གྲོན་རྣམས་བོད་མི་རང་ངོས་ནས་གཏོང་ཐུབ་པ་ཞིག་དང་རང་ཁ་རང་གསོའི་ཁ་ཕྱོགས་སུ་འགྲོ་ཐུབ་པ་བྱ་རྒྱུ་ནི་བོད་མིའི་སྒྲིག་འཛུགས་རྒྱུན་གནས་ཐུབ་མིན་གྱི་འགག་རྩའི་གནད་དོན་ཞིག་ཆགས་ཡོད། ལྷག་པར་དུ། དེང་གི་ཆར་འཛམ་གླིང་འདི་ཡི་ཆབ་སྲིད་དང་དཔལ་འབྱོར་གྱི་འགྲན་རྩོད་དང་དམག་འཁྲུག་དང་འབྱུང་བའི་གོད་ཆག་རྣམ་པ་སྣ་ཚོགས་ཚོད་མི་ཐིག་པའི་ཡོ་ལང་ཆེ་བའི་གནས་སྟངས་འོག་དཀའ་ཉེན་ལ་སྔོན་འགོག་དང་གདོང་ལེན་གྱི་ཐབས་ཇུས་ཚགས་ཚུད་ཞིག་འདིང་རྒྱུའང་ཁ་ཚ་དགོས་གཏུགས་ཆགས་ཡོད་པས། བཀུར་འོས་སྤྱི་འཐུས་རྣམ་པས་ཀྱང་གནད་དོན་འདིའི་ཐོག་ཐུགས་སྣང་མི་ལྷོད་པར་དུས་དང་རྣམ་པ་ཀུན་ཏུ་ལམ་སྟོན་གནང་གལ་ཞུ་བཞིན་ཡོད། ཉེ་ལམ་ ཨ་རིའི་སྲིད་གཞུང་གིས་རྒྱལ་སྤྱིའི་ཁྱོན་ལ་རོགས་སྐྱོར་གྱི་འགྲོ་གྲོན་ཡོངས་རྫོགས་ཉིན་གྲངས་90ནང་ཚུན་བསྐྱར་ཞིབ་ཀྱི་མཚམས་འཇོག་གམ། སླར་གསོའི་ཐག་གཅོད་མ་བྱུང་བར་བཀག་སྐྱིལ་དགོས་པའི་འཛིན་སྐྱོང་བཀོད་ཁྱབ་གནང་བ་དེར། བཀའ་ཤག་གིས་སྣེ་ཁྲིད་དེ་ཕྱི་དྲིལ་ལས་ཁུངས་དང་དཔལ་འབྱོར་ལས་ཁུངས། ཨ་རི་དོན་ཁང་གཞན་འབྲེལ་ཡོད་བཅས་པའི་མཉམ་རུབ་ཐོག་ཁུངས་སོ་སོར་འབྲེལ་གཏུག་ཞུ་སྐུལ་དང་། དཀའ་སེལ་ཐབས་ལམ་ཇི་ཡོད་དཔྱད་ཞིབ་དགོས་པའི་བཀོད་མངགས་གནང་བ་དང་ཆབས་ཅིག་དུས་ཐོག་བཀོད་ཁྱབ་ལམ་སྟོན་དང་ལག་བསྟར་མཇུག་གནོན་བྱེད་སྒོ་ཁག་བྱེད་མུས་ཡིན་པ་དང་། རྩིས་ལོ་2024-25 ཟླ་གསུམ་བཞི་པའི་འགྲོ་གྲོན་རྣམས་བཀའ་ཤག་གིས་ཐབས་ཤེས་ཀྱིས་སྤྱི་འཐུས་རྒྱུན་ལས་ནས་བར་བརྒལ་བཀའ་འཁྲོལ་ཐོབ་ཡོད། ཨ་རིའི་རོགས་དངུལ་བཀག་སྐྱིལ་དང་2025-26ལོའི་སྔོན་རྩིས་འཆར་འབུལ་གྱི་དུས་ཚོད་མཉམ་དུ་འཁེལ་སྟབས། སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་འཆར་འབུལ་སྐབས་རོགས་དངུལ་ཐོབ་ཤག་གིས་ཞུས་ཡོད་པ་དང་། སྔོན་རྩིས་གཏམ་བཤད་འདི་བཟོ་བའི་སྐབས། USAIDནས་བོད་ཀྱི་ཐེབས་རྩ་དང་NDI། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཐད་ཀར་རོགས་དངུལ་ལེན་ཆོག་པའི་ལས་ཁུངས་ཁག་ལ་རོགས་དངུལ་མཚམས་འཇོག་གི་བཀོད་ཁྱབ་འབྱོར་བ་དང་ཆབས་ཅིག་བསྐྱར་ཞིབ་ཀྱི་དྲི་བ་ཁག་ཅིག་བཏང་འབྱོར་ལ་གསལ་བཤད་ཞུས་ཡོད། སྟབས་ལེགས་པ་ཞིག་ལ་འབྲེལ་ཡོད་ཚང་མས་མཉམ་རུབ་ཐོག་འབད་འབུངས་བྱས་འབྲས་སུ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཐད་ཀའི་སྟངས་འཛིན་འོག་ཡོད་པ་མི་འབོར་དང་སྐྱབས་བཅོལ་གཞིས་སྤོ་སྡེ་ཚན་PRMགྱི་རོགས་དངུལ་རྣམས་ཕྱི་ཟླ་3པའི་ཚེས་7ཉིན་བསྐྱར་གསོ་ཐུབ་ཡོད། བོད་ཀྱི་ཐེབས་རྩ་བརྒྱུད་ནས་ཡོང་བཞིན་པའི་ཨ་རིའི་རོགས་དངུལ་ཁོངས་འབྲེལ་ཡོད་ལས་ཁུངས་སོ་སོའི་འཆར་འབུལ་ནང་ངེས་པར་དུ་བྱེད་དགོས་ཀྱི་ལས་གཞི་ཁག་ཕུད། ཟབ་སྦྱོང་དང་ཚོགས་འདུ་ལྟ་བུར་ཧིན་སྒོར་ས་ཡ་340ལྷག་ཙམ་གཅོག་ཆ་ཞུས་ཡོད། NDIབརྒྱུད་ནས་ཡོང་བའི་སྒྲིག་འཛུགས་དང་མི་ཡི་ནུས་སྟོབས་གོང་འཕེལ་གྱི་ལོ་5ཚན་གྱི་རོགས་དངུལ་ལོ་རེར་ཨ་སྒོར་ས་ཡ་3རེ་འབྱོར་བཞིན་པ་དེ་ལོ་ཚན་བཞི་པར་སླེབས་ཡོད་པ་དང་། ལྡི་ལི་USIབརྒྱུད་ཆོས་རིག་ལས་ཁུངས་ཀྱི་ལོ་3ཚན་གྱི་གྲངས་འཛིན་དཔེ་མཛོད་ལས་གཞི་ལོ་ཚན་གཉིས་པ་འགྲོ་བཞིན་པ་དེ་དག་ལ་རོགས་དངུལ་ཐབས་འཚོལ་མུ་མཐུད་ཞུ་རྒྱུའང་ལས་གཞི་མཇུག་སྐྱོང་གི་ཆེད་སྔོན་ཚུད་སུ་དངུལ་འབོར་རན་འཚམ་ཞིག་ཞུས་ཏེ། འཕྲོས་གཅོག་ཆའི་གྲོས་འཆར་འབུལ་ལམ་ཞུས་ཡོད། བཀའ་ཤག་གིས་མང་ཚོགས་ལ་ནམ་རྒྱུན་ནས་ཆབ་སྲིད་དང་དཔལ་འབྱོར་གང་ཅིར་ཡོད་ཤག་དང་ཡིན་ཤག་གནང་མི་རུང་བའི་སྐུལ་མ་ཞུ་བཞིན་པ་ལྟར། ད་ཐེངས་ཀྱི་ཐོལ་བྱུང་གནས་སྟངས་འདི་རིགས་སེལ་མ་ཐུབ་པའི་དཀའ་ངལ་ཆེན་པོ་དེ་འདྲ་མིན་ནའང་། ང་ཚོ་གཞུང་མང་གཉིས་ཀར་རང་ཁ་རང་གསོའི་ཁ་ཕྱོགས་སུ་འགྲོ་དགོས་ངེས་ཡིན་པའི་དྲན་གསོ་ནན་མོ་ཞིག་གཏོང་གི་ཡོད། འཆར་ལོའི་སྔོན་རྩིས་ནང་རྒྱུན་གྲོན་དང་དམིགས་བསལ་ཆེད་འགྲོ་འཆར་ས་ཡ་1085དང་3,800,000ཐོག་ཟུར་བཀོལ་གྱི་འགྲོ་འཆར་ས་ཡ་2212དང་2,800,000དང་། སྔོན་རྩིས་མ་དངུལ་ལྷག་ཐད་ནས་ནང་སྲིད་དང་འཕྲོད་བསྟེན་ཤེས་རིག་ཆོས་རིག་ཕྱི་དྲིལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་བཅས་ཀྱི་ཟུར་བཀོལ་རྩིས་འཁོར་སོགས་སོ་སོར་བསྡོམས་ཧིན་སྒོར་ས་ཡ་377དང་གྲངས་འབུམ་400,000བཅས་ཁྱོན་བསྡོམས་ས་ཡ་3675དང་3,000,000བྱེད་ཀྱི་ཡོད། ལྔ་ཚེག་གཅིག་དེ་བཞིན་རྩིས་ལོ་2025-26ལོའི་སྔོན་རྩིས་འཆར་འབུལ་ནང་བཀའ་དྲུང་ཡིག་ཚང་གི་ཆབ་སྲིད་ཀྱི་འགྲོ་གྲོན་ཚུད་པའི་ཆབ་སྲིད་དང་འབྲེལ་བའི་འགྲོ་གྲོན་ཁྱོན་ས་ཡ་791དང་2,800,000 21%དང་53དང་། འཛིན་སྐྱོང་དང་འབྲེལ་བའི་འགྲོ་གྲོན་ས་ཡ་442དང་9,800,000 12དང་ཚེག་ཀླད་ཀོར་ལྔ། སྤྱི་ཚོགས་དང་འབྲེལ་བའི་འགྲོ་གྲོན་ས་ཡ་2441དང་འབུམ་མེད་ཁྲི་བཞི 66%དང་42བཅས་སྡེ་ཚན་གསུམ་དུ་བཀར་ཡོད། གཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2025-26ལོའི་རྒྱུན་གྲོན་དང་དམིགས་བསལ་དམིགས་བཀར་ལས་འཆར་བཅས་ལ་ཕྱོགས་བསྡོམས་འགྲོ་གྲོན་དགོས་དངུལ་སྒོར་ས་ཡ་3675.300འཆར་འབུལ་ཞུས་འདུག་པ་དང་། ཕྱི་ལོ་2024-25ལོའི་ཐོག་མའི་སྔོན་རྩིས་བཀའ་འཁྲོལ་གཏན་འབེབས་སྒོར་ས་ཡ་3331དང་2,000ལས་སྒོར་ས་ཡ་344,280,000དང་བརྒྱ་ཆ་བྱས་ན་བརྒྱ་ཆ་10དང་གྲངས་ཆུང་གསུམ་33མང་བ་གནང་ཡོད་གསུངས་འདུག་ལྔ་པ་རྒྱབ་གཉེར་གནང་ཕྱོགས། རྩིས་ལོ་2024ཕྱི་ཟླ་7པའི་ནང་ཨ་རིའི་རོགས་དངུལ་གཙོ་བོར་གྱུར་བའི་འཆར་ལོ་སྔོན་རྩིས་སྤྱི་ཡོངས་ཀྱི་སྒྲོམ་གཞི་བཟོས་ཏེ། ཕྱི་ལོ་2024ཕྱི་ཟླ་12དང་ཕྱི་ལོ་2025ཕྱི་ཟླ་དང་པོ་ནང་སོ་སོར་དཔལ་འབྱོར་བཀའ་བློན་དང་དྲུང་ཆེ། འབྲེལ་ཡོད་ལས་བྱེད་ཁོངས་སོ་སོའི་འབྲེལ་ཡོད་ལྷན་ཚོགས་ཚོགས་ཏེ་གོ་བསྡུར་སྦྱང་བཤད་ཞུས་རྗེས་བཀའ་ཤག་ལྷན་རྒྱས་སུ་བཀའ་བསྡུར་ཞིབ་ལྷུག་གི་རྒྱབ་གཉེར་གཏན་འབེབས་ཞུས་པ་དང་། ལས་ཁུངས་སོ་སོ་དང་དཔལ་འབྱོར་ལས་ཁུངས་བཀའ་ཤག་བཅས་ཀྱི་བསམ་ཚུལ་གཅིག་བསྡུས་ཀྱི་ཐོག་ནས་བཟོས་པ་ཡིན་སྟབས་སྤར་ཆ་གང་ཡང་ཞུས་མེད་པར་རྒྱབ་གཉེར་གནང་འདུག་ཚོགས་ཆུང་གི་རྒྱབ་གཉེར། རྩིས་ལོའི་ནང་བཀའ་ཤག་གིས་རྒྱབ་གཉེར་གནང་ཡུལ་འགྲོ་གྲོན་ནི། ཨ་རིའི་རོགས་དངུལ་དང་འབྲེལ་བའི་སྐོར་ལ་དཔལ་ལྡན་སྲིད་སྐྱོང་མཆོག་ཚོགས་ཆུང་དུ་ཆེད་ཕེབས་ཀྱིས་གྲོས་བསྡུར་ཞུས་པར། བཀའ་ཤག་ནས་གྲོས་ཚོགས་སྐབས་སུ་ཨ་རིའི་རོགས་དངུལ་དང་འབྲེལ་ལྷན་ཁང་སོ་སོའི་ནང་གཅོག་ཆའི་གྲོས་འཆར་བསྣམ་རྒྱུ་ཡིན་པར་གསུངས་སོང་བས་ཚོགས་ཆུང་ནས་སྤར་ཆ་གང་ཡང་ཞུས་མེད། ད་ལྟ་འདིའི་ལས་བསྡོམས་འདིའི་ནང་ལ་ཡ། གསུང་བཤད་ནང་ལ་ཡ། འཛུགས་སྐྲུན་དང་འབྲེལ་བའི་ལས་གཞི་མང་པོ་ཞེ་པོ་ཞིག་འདུག་ག་བ་ག་ས་ལ། མང་པོ་ཞེ་པོ་ཞིག་འདུག་འཛུགས་སྐྲུན་འདི་གའི་དེ་ཚང་མ་ལོ་ད་དུང་ཡིན་ནའི་གི་མུ་མཐུད་ནས་ད་ལྟའི་དཔལ་འབྱོར་གྱི་གནས་སྟངས་འདིའི་ཐོག་ལ་ཡ་ཆ་མ་འཛིན་པ་ཞིག་ཡིན་པ་སོང་ཙང་རང་འཇགས་གནང་ཐུབ་ཀྱི་ཡོད་རེད་ཐུབ་ཀྱི་ཡོད་མ་རེད་པས་ཞེས་བྱས་བཀའ་འདྲི་ཞུ་ཡ་གཅིག་འདི་ཡིན། ད་ད་ལྟ་ང་ཚོ་འཛུགས་སྐྲུན་ལས་གཞི་ཞེ་པོ་ཅིག་བྱས་བཞག་འདུག་ད་ལྟ་འདི་བརྒྱ་ཆ་བཀོད་ས་འདི་ནང་ལོགས་ལ་ཨ་ནི་ཆབ་སྲིད་ཀྱི་ཐོག་ལ་དཔེ་བརྒྱ་ཆ་དམའ་བོ་འདྲ་ཅིག་རེད་ཤག་སྤྱི་ཚོགས་བདེ་དོན་ཐོག་ལ་དཔེ་ཕོན་ཆེན་པོ་འདི་འདྲ་བཏང་བཞག་འདུག་ད་ང་རང་ཚོ་འདི་སླེབས་ཡ་འདི་བཙན་བྱོལ་བོད་མི་སྐྱབས་བཅོལ་བ་ཟེར་མཁན་འདི་ཆབ་སྲིད་སྐྱབས་བཅོལ་བ་ཅིག་ཆགས་ཡོད་རེད། བྱས་ཙང་ཆབ་སྲིད་ཡ་སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས་ཆབ་སྲིད་ཀྱི་ལས་ཀ་ཐོག་ལ་ག་རེ་བྱེད་དགོས་ཀྱི་འདུག་ཆབ་སྲིད་ཀྱི་ཐོག་ལ་ནུས་པ་ག་རེ་སྤུངས་དགོས་ཀྱི་འདུག་ཆབ་སྲིད་ཀྱི་ཐོག་ལ་ང་ཚོ་དཔལ་འབྱོར་ག་འདྲ་བཏང་དགོས་ཀྱི་འདུག་འདིའི་ཐོག་ལ་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ད་ད་ལྟ་ང་ཚོའི་སྔོན་རྩིས་སྤྱི་ཡོངས་ཀྱི་གནས་སྟངས་ཀྱི་ཐོག་ནས་བཤད་ཡ་གཅིག་ལ། ང་ཚོའི་གཞིས་སྤོ་ལས་བྱེད་སྒང་ལ་འགྲོ་སོང་ཧ་ཅང་ཆེན་པོ་མང་པོ་ཞིག་བཏང་གི་འདུག་ད་ལོ་སྔོན་རྩིས་ནང་ཧ་ཅང་མང་པོ་འཁེལ་ཤག་ཨ་ནི་ཚོགས་གཙོ་མཆོག་ངས་གཙོ་བོ་ཞུ་ཡས་དེ་སྔོན་རྩིས་གཏམ་བཤད་ཀྱི་རྩིས་འགོ་དེ་ཚོ་མར་ཀློག་པའི་སྐབས་སུ་ལ་ད་གཅོག་ཆ་འཁྱེར་སླེབས་ཀྱི་ཡིན་གསུང་གི་ཡོད་རེད་དེ། ཉི་མ་17་རིང་ལ་ཨ་ལས་ཡིག་ཆ་ཆ་ཚང་དེ་ལྟ་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པར། དཔལ་འབྱོར་བཀའ་བློན་གྱི་སྔོན་རྩིས་ཀྱི་གཏམ་བཤད་ནང་ལོགས་ལ་གནས་སྟངས་ག་རེ་ཆགས་ཡོད་རེད། དེ་ལ་གཅོག་ཆ་ག་རེ་འཁྱེར་སླེབས་ཀྱི་ཡོད། དེ་འདྲས་ཀྱི་སྤྱི་ཡོངས་ཀྱི་གསུང་བཤད་ནང་ལོགས་སླེབས་མ་ཐུབ་པ་འདི་ངས་འཐུས་ཤོར་ཅིག་ལ་ངོས་འཛིན་ཞུ་གི་ཡོད།